སྤྱིར་བཏང་གི་ཆོས་ཟེར་མཁན་དེ་རྒྱ་ཆེན་པོ། གཏིང་ཟབ་པོ་འཇུག་ཡིན། སློབ་སྦྱོང་བྱས་ན་ཡང་ཅིག་གི་མི་ཚེ་གཅིག་གི་ནང་ལ་སློབ་སྦྱོང་བྱས་ནས་ཟིན་གྱི་དང་རྫོགས་ཀྱི་ཟེར་མཁན་དེ་ཐག་འོང་གི་མིན། དཔེར་ན་ཤེས་བྱ་ནམ་མཁའི་གཟའ་སྐར་འདྲ་གསུངས་པ་ནང་བཞིན་བྱས་ནས་དེ་ནི་ཅིག་གི་རྒྱ་ཆེན་པོ་དང་ཟབ་པོ་མང་ཞིག་ཡིན་ན་ཡང་ཅིག་གི་ངང་པའི་མཚོ་ལ་འོ་མ་ལེན་པ་ལྟར་རང་གི་འདོད་པ་དང་དུ་ལེན་པར་བྱ་གསུངས་ཚར་བྱུང་ལ། ཅིག་གི་ཚེ་འདི་ལ་རང་ལ་ད་མི་ཚེ་གཅིག་གི་ནང་ལ་ཅིག་གི་ད་ཉམས་ལེན་ཟེར་ན་མི་འདུག་སྙིང་པོ་ཚུར་སྡོམ་རྒྱབ་ཅིག་ནི་ཅིག་ཉམས་ལེན་གྱི་དགོས་ཆེད་དེ་གལ་ཆེན་པོ་དང་གལ་ཆེན་པོ་ཡིན། དེ་ཡིན་དུས་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཁོ་རང་ལ་ཆ་བཞག་ན་ཡང་ད་བཀའ་འགྱུར་པོ་ཏི་100་ལྷག་ཙམ་འོང་ཅིང་། དེ་ནས་འོ་དེ་ལ་དོན་དག་གསལ་པོ་བཟོས་དང་ཅིག་གོ་བདེ་བོ་བཟོ་བའི་ཆེད་དུ། དེ་ནས་སྔར་ད་རྒྱ་གར་ན་འོ་དེ་མཁན་གྱི་ད་བདག་ཅག་གི་དུས་ཚོད་ཀྱི་དཔེར་ན་སློབ་གྲྭ་དང་ཀོ་ལེཇ་ཡུ་ནི་ཝར་སི་ཊི་ཟེར་མཁན་ལྗོངས་ལ། རྒྱ་གར་གྱི་དཔལ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ཟེར་ན་མི་འདུག་དཔལ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ཟེར་མཁན་དང་སྟག་ཤི་ལ་ཟེར་མཁན་དང་འོ་དེ་ཡང་བྱས་བཞིན་ཨོ་ཏན་ཏ་པུ་རི་ཟེར་མཁན་གྱི་དེ་ནི་ཅིག་བདག་ཅག་གི་ད་ཟེར་མཁན་ལྗོངས་ལ་དེ་སློབ་གྲྭ་དང་ཀོ་ལེཇ་ཡུ་ནི་ཝར་སི་ཊི་ད་མདོར་ན་སློབ་སྦྱོང་གི་ས་གི་ད་གཙོ་བོ་ཆོས་ཀྱི་སློབ་སྦྱོང་གི་ས་གི་ལྗོངས་ལ་ཡིན་ན་འོ་དེ་ནས་དེ་ནི་སློབ་སྦྱོང་མཐར་ཕྱིན་མཁས་པ་ཅིག་ད་བདག་ཅག་ཡིན་ན་མིང་གོ་མཁན་པོ་དང་སློབ་དཔོན་ཟེར་མིང་མི་འདོགས་ཏེ་འུ་ལྗོངས་ལ། དེ་ནས་ཅིག་པཎྜི་ཏ་དང་མཁན་པོ། དེ་ནས་ཅིག་རྒྱ་གར་གྱི་ད་མགོན་པོ་ཀླུ་སྒྲུབ་ཟེར་མཁན་དང་ཨཱརྱ་དེ་བ་ཟེར་མཁན་དང་སློབ་དཔོན་དབྱིག་གཉེན་ཟེར་མཁན་དང་སློབ་དཔོན་ཕྱོགས་གླང་དང་ཆོས་ཀྱི་གྲགས་པ་ཟེར་མཁན་ད་རྒྱན་དྲུག་མཆོག་གཉིས་ཟེར་མཁན་གྱི་མིང་མི་འདོགས་ཏེ། འོ་དོ་དོ་དོ་ལས་མདོར་ན་ཅིག་སློབ་སྦྱོང་སྦྱངས་ཅིག་ནི་དེ་ནི་མཁས་པ་པཎྜི་ཏ་ཆགས་ཆགས་ཀྱི་མི་ཁོང་རྣམ་པ་ཚོ་གིས་དེ་ནི་སངས་རྒྱས་ཀྱི་གསུང་དེ་གོ་བདེ་བོ་དང་སྟབས་བདེ་བོ་དང་ཅིག་གི་མཛོད་ཅིང་དེ་ནི་འགྲེལ་བ་ཀོ་མེན་ཊ་རི་མང་པོ་བྲིས་ཅིང་དེ་ནི་འོ་དེ་ལ་དེ་བོ་བདག་ཅག་བསྟན་འགྱུར་ཟེར་མི་རྡོག་རྡོག་ཡིན། འོ་དེ་བསྟན་འགྱུར་གྱི་ད་དཔེ་ཆ་ཁོ་རང་ཟེར་ཅིག་ཤོང་བསྟན་འགྱུར་གྱི་པོ་ཏི་200་ལྷག་ཙམ་འོང་ཅིང་ད་འོ་དེ་ལྟོ་ལེ་བོ་སློབ་སྦྱོང་བྱས་ན་སྐྱིད་ནི་ཅུང་མང་ངེས་བྱུང་། གང་ལྟར་ཅིག་གི་སློབ་སྦྱོང་གལ་ཆེ་གི་དོན་དག་དེ་ཅིག་གི་སྙིང་པོ་ཉམས་ལེན་བཅུར་མདོར་བསྡུས་ཀྱི་ནི་གི་དགོས་ཆེད་དེ་གལ་ཆེན་པོ་གལ་ཆེན་པོ་ཡིན་བྱུང་། སློབ་སྦྱོང་བྱས་པ་ཙམ་གྱིས་མཁས་པ་ཆགས་པ་ཙམ་གྱིས་མི་དེ་ཉམས་ལེན་ཡིན་ལ་འོ་ཟེར་ན་ཡང་ཟེར་ནུས་ཀྱི་མང་ངེས་ཡིན། གང་ལྟར་སྔར་ཡང་ཅིག་རྒྱ་གར་གྱི་པཎྜི་ཏ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཚར་གྱི་ཕེབས་ག་དེ། དེ་ནི་བོད་ཀྱི་དེ་ནི་མཁས་པ་ཟེར་ན་མི་འདུག་ཨེ་ཡི་དེ་ནི་ལོ་ཙཱ་བ་ལོ་ཆེན་རིན་ཆེན་བཟང་པོ་མཉམ་དུ་དང་ཤོས་ཐུག་ཅིག་ནི་དེ་ནི་ལོ་ཆེན་རིན་ཆེན་བཟང་པོ་དང་རྒྱ་གར་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གཉིས་དེ་ནི་ད་ལབ་ཅོག་གནས་ཅིག་ནི་དེ་ནི་ཁྱེད་བོད་ལ་ད་ཆོས་བྱེད་ནི་བྱེད་ནི་འོ་ར་ཟེར་བ་དེ་དེ་ནི་ཅིག་ཐེག་པ་ཆེན་པོའི་ཐེག་པ་དམན་པ་ཉན་ཐོས་ད་གང་ལྟར་མདོ་སྔགས་ལྟོ་ལེ་རྒྱལ་བ་དེ་འདྲའི་རྒྱབ་ཅིག་ནི་དེ་ནི། ཇོ་བོ་རྗེ་ག་ཨོ་ད་ང་བོད་ལ་འོང་ན་ཕན་ཐོགས་ས་ཕན་ཐོགས་ཅིག་མི་འདུག་ཨ། དེ་ནི་ཁྱེད་རང་བོད་ལ་དེ་ནི་མཁས་པ་དང་བ་ད་མང་པོ་འདུག་ཨ། དེ་ནི་ང་བོད་ལ་སླེབས་ན་ཇོ་བོ་ཕན་ཐོགས་ས་ཅིག་མི་འདུག་ཟེར་ནས་ཞུ་བཞིན་ཟེར་འདུག་ཨ། དེ་ནི་ཤུལ་ལ་ད་ཁྱེད་དེ་ནི་བོད་པ་དོ། དེ་ནི་ཆོས་ད་ཐེག་པ་ཆེན་པོ་དང་ཆུང་ངུ་དང་སྔགས་དང་བཅས་པ་མང་པོ་ཞིག་ཆོས་མང་པོ་ཞིག་འདུག་དེ་ལས་མཁས་པ་འདུག་དེ་ནི་ཉམས་ལེན་གྱི་ག་དེ་ཉམས་ལེན་བྱེད་ནི་ཁྱེད་རང་ཟེར་དྲིས་དྲིས་གནང་མི་དེ་འོ་དེ་དྲིས་ག་དེ་དེ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གི་དེ་ནི། ད་ཉན་ཐོས་ཐེག་པ་གི་ཉམས་ལེན་གྱི་ག་དེ་ཁོ་རང་ཉན་ཐོས་ཁོ་རང་གི་ནང་བཞིན་གྱི་ཡོད། ཐེག་པ་ཆེན་པོའི་གི་དེ་ནི་ཉམས་ལེན་གྱི་ག་ཐེག་པ་ཆེན་པོའི་ཆོས་ཡང་ཕར་ཞུ། དེ་ནི་སྔགས་ཀྱི་ཉམས་ལེན་གྱི་ཡང་སྔགས་ཀྱི་ཐེག་པ་ཕར་ཞུ། འོ་ད་ཅིག་ད་ཁོ་ཚོ་རུ་ཁོ་ཚོ་ཉན་ཐོས་ནས་ཉན་ཐོས་ཀྱི་ཉམས་ལེན་བྱེད། ཐེག་པ་ཆེན་པོ་ནས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད། འོ་ད་ཅིག་ཁོ་ཚོ་རུ་ཁོ་ཚོ་གྱིས་ཡོད་ཟེར་ནས་ནས་ན་མི་དེ། དེ་ནི་འོ་ཐུག་ག་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཅིག་གསུངས་སོང་། ཨོ་ད་འོ་ན་ང་བོད་ལ་སླེབས་པ་གོ་ཆོད་འདུག་དེ་ནི་ཁྱེད་ཚོ་བོད་དུ། ཆོས་འདི་ལའོ་ཐར་དེ་ནི་ཉམས་ལེན་གྱི་སྙིང་པོ་སུ་སྡོམ་དྲིལ་གྱིས་ནི་གི་མ་ཤེས་པ་དེ་ནི་བོད་པ་དང་རུལ་མི་འདུག་འོ་ད་ང་བོད་ལ་སླེབས་པ་དེ་ཕ་གི་གོ་ཆོད་འདུག་གསུངས་ས་ཡིན། ད་དོན་དག་ངས་ཅི་ཟེར་གྱི་ན་ད་ཟེར་གྱི་ཡིན་ན་ཟེར་བྱུང་ལ། ཆོས་མཁས་པ་ཙམ་བྱུང་ན་སློབ་སྦྱོང་མཁས་པ་ཙམ་བྱུང་ན་ཡང་ད་ཅིག་འུ་མཇུག་སྡོམ་རྒྱབ་ཅིག་འུ་སྙིང་པོ་ཚུར་འགྲུལ་གྱིན་ད་ཡིན་ན་ད་འོ་རང་ཅིག་མི་སྲིད་ད་བླ་མ་ལས་མན་ངག་དང་གདམས་ངག་ཟེར་གྱི་མེད་རེད། འུ་ལྗོངས་ལ་ཅིག་ཉམས་ལེན་གྱི་སྙིང་པོ་དུ་ཚུར་རྡོག་དྲིལ་གྱིན་གྱི་ཤེས་དགོས་ཀྱི་དང་གྱི་དགོས་ཀྱི་དེ་གལ་ཆེན་པོ་ཡིན། འོ་དུ་ལྗོངས་ལ་ད་འོ་རེ་ཆོས་འདི་ལ་ད་ཆོས་ངས་ད་ལྟའི་གནས་གནས་ལྗོངས་ལ་ད་ཐེག་པ་ཆེན་པོ་དང་ཐེག་པ་དམན་པ་དང་གསང་སྔགས་ཀྱི་ཆོས་ཟེར་ན་མང་པོ་ཅིག་ཁོ་རང་གི་གི་ཅི་འོག་པན་བཅུག་འོ་ཆོས་ཁོ་རང་གི་ངོས་ནས་ཐེག་པ་ཆེན་པོ་དང་ཐེག་པ་དམན་པ་སུ་འགྲོ་ཡིན་ཟིན་འདི་འགྲོ་མང་ཡིན། གི་དང་གི་ལུགས་ཀྱི་སྒོ་ནས་ ཆོས་འདི་ཆོས་སུ་འགྲོ་ཡ་དང་དགེ་དང་དགེ་ལུགས་འདི་ཅིག་ལག་མ་བྱུང་པ་སོགས་ལ་ལྟ་ཡི་ལྗོངས་ལ་ཆོས་ལྗོངས་ལ་མཐོང་ན་ཡང་དོན་དག་ལ་ཡང་ཆོས་མ་ཡིན་པ་འོ་དང་ཅིག་གི་ཉག་འོང་ཅིག་ཡིན། གང་ལྟར་ད་ཅིག་ཆོས་ཆོས་སུ་འགྲོ་དང་ཆོས་དེ་ཡང་རྒྱ་ཆེན་པོ། དེ་ནི་ཅིག་བསོད་ནམས་ཆེན་པོ། ཚོགས་རྒྱ་ཆེན་པོ། སྟོབས་ཆེན་པོ། གསོག་བྱེད་ཟེར་མཁན་དེ་ཡུལ་ཁོ་རང་གི་ངོས་ནས་གྲངས་ཀ་མང་པོ་ཅིག་དང་ཅིག་ལོ་མང་པོ་ཅིག་དང་ཅིག་འོ་དེ་གི་ངོས་ལ་འགྲོ་མང་ང་ཡིན། ད་འོ་དེ་དེ་ཚོ་རང་གི་བྱ་སྟངས་བྱེད་ལུགས་དེ་ཤེས་པ་ཟེར་བྱུང་ལ། ཅིག་དུས་ཚོད་ཡང་ཡུན་ཐུང་ཐུང་། ཅིག་གྲངས་ཀའང་ཉུང་ཉུང་ལོ་མང་པོ་མི་འགོར་བ། འོ་དེ་གི་སྒོ་ནས་བྱས་ན་ཡང་ཆོས་འདི་ཆོས་ཐེག་པ་ཆེན་པོ་ཆོས་ཟེར་ཡང་ཆོས་རྒྱ་ཆེན་པོ་བསོད་ནམས་ཆེན་པོ་ཨ་ནི་ཅིག་ཚོགས་རྒྱ་ཆེན་པོ་གསོག་བྱེད་ཆོས་འོང་ཅིག་ཡིན། ད་འོ་དེ་གི་བྱེད་སྟངས་དེ་ཇི་རིགས་ཀྱི་བྱེད་ཟེར་འོ་དེ་ལ་དེ་ནི་ཆོས་ཀྱི་སྐད་ཀྱི་ནང་ལ་དམ་པ་གསུམ་ཟེར་ཅིག་ཡིན། དམ་པ་གསུམ་ཟེར་མཁན་དེ་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་དེ་ལ་དམ་པ་གསུམ་ཟེར་ཅིག་ཡིན། དམ་པ་གསུམ་གྱིས་རྩིས་ཟིན་པའི་རྩིས་ཟིན་གྱི་ནི། དེ་ནི་ཆོས་ཀྱི་ཉམས་ལེན་ད་ཅིག་གི་ཆོས་ཐེག་པ་ཆེན་པོ་གི་ཆོས་ཡིན་ན་ཡང་འདྲ། ཐེག་པ་དམན་པ་གི་ཆོས་སུ་མིང་བཏགས་ན་ཡང་འདྲ། གང་ལྟར་དམ་པ་གསུམ་གྱིས་རྩིས་ཟིན་གྱི་ནི་ཉམས་ལེན་གྱི་ཅི་བྱུང་ལ་དེ་ནི་ཆོས་དེ་འགྱུར་ཆེན་པོ་ཕན་ཡོན་ཆེན་པོ་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ཡིན། ད་འོ་དེ་དམ་པ་གསུམ་ཟེར་མཁན་དང་ཐེག་པ་ཆེན་པོ་ཟེར་མཁན་དང་ད་དེ་སྤྱིར་བཏང་ཆོས་སྐད་ཡིན། ཆོས་ཀྱི་ཁོ་རང་གི་མིང་ནང་ལ་འོ་ད་འོ་ཟེར་གྱི་ཡིན། ད་འོ་དེ་ཞེ་དྲག་ཡང་ཅིག་ཆོས་མང་པོ་སྦྱངས་མ་མྱོང་དང་སློབ་སྦྱོང་བགྱིས་མ་མྱོང་དང་ནི་ཅི་ཟེར་མཁན་དམ་པ་གསུམ་ཟེར་ནི་ཇི་ནས་ནོ་ཟེར་འོང་ཅི་ཡིན། གང་ལྟར་ད་འོ་རེ་ཀོ་སྟབས་བདེ་བོ་གི་ནི་ཟེར་ཅི་བྱུང་ལ། ཅིག་གི་ལས་ཀ་ཅི་བྱས་ན་ཡང་ཆོས་གཅིག་པུ་མིན། ལས་ཀ་ཇི་ནས་ཅི་བྱས་ན་ཡང་དང་ཤོས་འགོ་འཛུགས་ག་དེ་བསམ་བློ་གི་བསམ་བློ་གཏོང་སྟངས་ཅིག་མགྱོགས་པ་བྱུང་། དེ་ནི་ལས་ཀ་དངོས་གཞིའི་ལས་ཀ་གི་ཅིག་གི་མགྱོགས་པ་བྱུང་། དེ་ནི་ཤུ་ཤོ་ལས་ཀ་མཇུག་བསྡུས་ཅིག་མེད་རེད། འོ་ད་ཡིན། འོ་དེ་གསུམ་འདི་ལ་དེ་ནི་ཆོས་ཀྱི་ནང་ལ་མིང་ནང་ལ་དམ་པ་གསུམ་མེད་ལ། དོན་དག་འདི་ད་གང་ལྟར་དང་ཤོས་འགོ་འཛུགས་ག་གི་བསམ་བློ་ཇི་ནས་འཁྱེར་དགོས་ཅི་ན། དེ་ནི་ལས་ཀ་འདི་གི་ག་འདི་ཇི་ནས་གི་དགོས་ཅི་ན། དེ་ནི་མཇུག་སྡོམ་ཇི་ནས་རྒྱག་དགོས་ཅི་ན་ཟེར་ན་འོ་དེ་གི་གསུམ་འདི་ལ་དེ་ནི་ཆོས་ཀྱི་མིང་ལ་དམ་པ་གསུམ་མེད་ནས་དོན་དག་འོ་དེ་ཡིན། ད་གང་ལྟར་ཡ་དེ་ནི་ད་ཆོས་ཅིག་གི་མ་ཎི་ཅིག་བགྲངས་ན་ཡང་འདྲ། མཆོད་མེ་ཅིག་ཕུལ་ན་ཡང་འདྲ། ཕྱག་ཅིག་བཙལ་ན་ཡང་འདྲ། དེ་ནི་ཅིག་ཡོ་རང་སྡོམ་པ་ཅིག་འདོན་ན་ཡང་འདྲ། ད་གང་ལྟར་ཞབས་བརྟན་ཅིག་ཕུལ་ན་ཡང་འདྲ། ཇི་བྱས་ན་ཡང་དང་ཤོས་ཀྱི་བསམ་བློ་འདི་གཏོང་དགོས་ཀྱི་དེ་ལ་སེམས་བསྐྱེད་སྦྱོར་བ་སེམས་བསྐྱེད་དམ་པ་ཟེར་གི་ཡིན། དང་ཤོས་བསམ་བློ་ཇི་ནས་གཏོང་དགོས་ཀྱི་ན་ཟེར་དང་ཤོས་བསམ་བློ་དེ་བསམ་བློ་གཏོང་སྟངས་འོ་མང་པོ་འོ་ན། ཅིག་ཡང་མིན་ན་ལས་ཀ་འདི་སོ་སོ་གཅིག་པུ་གི་རང་གཅིག་པུ་གི་ཆེད་དུ་ལས་ཀ་གྱིས་ཅིག་བསམ་བློ་གཏོང་ཅིག་གཅིག་འོ་ག་ཡང་རང་དང་ཅིག་འབྲེལ་བ་འོ་ག་གི་གཉེན་སྤུན་ནང་མི་གི་ཆེད་དུ་བསམ་བློ་བཏང་ནས་ལས་ཀ་གྱིས་ཅིག་གཅིག་འོ་ག་ད་རུང་འོ་དེ་ཡང་མ་ཡིན་པ་ཅིག་འཛམ་བུ་གླིང་གི་མི་ལྟོ་ལས་འཛམ་བུ་གླིང་གི་མི་ཙམ་མ་ཡིན་པ་སེམས་ཅན་སེམས་འོད་ཟེར་གྱི་སེམས་ཅན་ལྟོ་ལས་ཀྱི་བསམ་བློ་ཅིག་བཏང་མི་དགོས་ནས་ལས་ཀ་གྱིས་ཅིག་མང་པོ་འཇོག་མ་ནས་ད་འོ་དེ་ནང་ནས་ད་བསམ་བློ་གཏོང་ཅིག་ལ་ཤོ་དེ་ཅི་ན་ཟེར་བྱུང་ལ། རང་གཅིག་པུ་མ་ཡིན་པ། རང་དང་འབྲེལ་བ་ཡོད་མཁན་གཅིག་པུ་མ་ཡིན་པ། ཅིག་གི་མི་གཅིག་པུ་མ་ཡིན་པ། གང་ལྟར་ཅིག་གི་སེམས་འོ་དེ་མཁན་འགུལ་མཁན་ད་ཅིག་འོ་དེ་མཁན་གྱི་ཚོར་བ་ཅིག་ན་ཟུག་འོ་དེ་མཁན་ཚོར་བ་འོ་དེ་མཁན་སེམས་ཅན་ཡིན་ནས་སུ་ལྟོ་ལས་ཀྱི་ཆེད་དུ་བསམ་བློ་བཏང་བྱས་ནི་བའི་ལས་ཀ་ལའོ། བྱས་ནི་ཅིག་བྱས་ན་ཕྱག་ཅིག་བཙལ་ནའང་མཆོད་མེ་ཅིག་ཕུལ་ནའང་། ཇི་ནི་བྱས་ན་འོ་ད་གི་བསམ་བློ་ཅིག་བཏང་གཏོང་ངན་དང་ཤོས་ལ་འོ་བསོད་ནམས་མི་གཏོང་བར་འོ་དེ་གི་བསམ་བློ་གཏོང་འདི་བསམ་བློ་ལའོ་ཟེར། ད་ཆོས་ཀྱི་སྐད་ནས་སྦྱོར་བ་སེམས་བསྐྱེད་དམ་པ་ཟེར་གཅིག་འོ་དེ་ཡིན། འོ་དེ་འདི་གཏོང་དགོས་ཀྱི་གཅིག་གལ་ཆེན་པོ་ཡིན་ཟེར་གཅིག་ཡིན། དེ་ནི་འོ་དེ་ཤུལ་ལ་དེ་ནི་བསམ་བློ་འོ་ད་བཏང་ཟེར་གྱིན་ད་ལས་ཀ་དངོས་གཞི་གྱིས་ག་མ་ནས་ཨ། ལས་ཀ་དངོས་གཞི་གྱིས་ག་དེ་དེ་ནི་ལས་ཀ་དེ་ཡང་ད་ལས་ཀ་གཅིག་གིས་ཕྱག་ཅིག་འཚལ་ན་ཡང་ཕྱག་འཚལ་སྟངས་འཚལ་ལུགས། ཁོ་རེ་ཚུལ་དང་ལྡན་པ། སྡོམ་པ་ལྟ་བུ་ཁ་ཏོན་ཅིག་སྨོན་ལམ་ཅིག་སྐྱོར་ན་ཡང་སྨོན་ལམ་འདི་གི་ཚིག་དག་པོ། ཚིག་འདི་དག་པོ་དེ་ནི་ཚིག་འདི་གི་དོན་དག་དེར་བསམ་བློ་ཅིག་གཏོང་ནུས་ཀྱི་བསམ་བློ་བཏང་ཁ་ཡེངས་མིག་ཡེངས་མ་ཡིན་པ་ཨེ་མ་བྱེད་ཅིག་ནི་ད་ཆུ་ཚོད་གཅིག་འདོན་ན་ཡང་འདྲ་སྐར་མ་གཅིག་འདོན་ན་ཡང་འདྲ་སྐར་མ་གཉིས་འདོན་འདི་བསམ་བློ་ལའོ་བཏང་ཅིག་མ་ཡེངས་པའི་འོ་ནས་ཅིག་ལའོ་ཅིག་ཡིན་ལུགས་ཚུལ་ལྡན་འདོན་ཅིག་མི་འདས་འོ་དེ་འདི་ལ་དངོས་གཞི་དམིགས་མེད་དམ་པ་ཟེར་མཁན་ཡིན། དེ་ནི་ཐ་མ་ལྟ་བུ་ལས་ཀ་ཆུ་ཚོད་གཅིག་བྱས་ན་ཡང་འདྲ་ཆུ་ཚོད་ཕྱེད་ཀ་བྱས་ན་ཆུ་ཚོད་ཙམ་བྱས་ན་ཡང་འདྲ་ཕྱག་ཅིག་འཚལ་ན་ཡང་འདྲ་ཁ་ཏོན་ཅིག་བྱས་ན་ཡང་འདྲ་སྐོར་ར་ཅིག་བརྒྱབ་ན་ཡང་འདྲ་ད་འུ་མཇུག་ཐོག་ན་མ་ནི་མཇུག་ཟིན་ངེས་མ་ནི་ད་འུ་མཚམས་བོར་ག་དེ་མཚམས་བོར་ག་དེ་ཡང་ཅིག་བོར་སྟངས་དེ་ཡང་ཅིག་འུ་དང་ཤོས་ལ་བསམ་བློ་ཅིག་གཏོང་ག་དེ་ཡང་སེམས་ཅན་ལྟོས་ལས་ཀྱི་ཆུ་བསམ་བློ་བཏང་ཅིག་ནི་ལས་ཀ་དེ་འགོ་བཙུགས་བྱེད་བྱེད་མ་ནི་འུ་ཅུང་མཇུག་བོར་ག་དེ་ཡང་དེ་ནི་ཅིག་མི་ལྟོས་ལས་ཀྱི་ཆེད་དུ་ལས་ཀ་བྱེད་བྱེད་དེ་ད་མི་ལྟོས་ལས་ཀྱི་ཆེད་དུ། དེ་ནི་བསྔོ་བ་རྒྱག་ཅིག་སེམས་ཅན་ལྟོས་ལས་ཀྱི་ཆེད་དུ། དེ་གནས་སྐབས་ཚེ་འདི་ལ་ནད་མེད། ཚེ་རིང་། དེ་ནི་འཛམ་བུ་གླིང་ཞི་བདེ། དེ་ནས་དེ་རང་ཡང་བསམ་པ་རྒྱ་ཆེར་གཏོང་དུས་དེ་ནི་སེམས་ཅན་གྱི་དོན་ལས་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཅིང་ནི་སངས་རྒྱས་ཀྱི། འོ་ད་ཀྱི་བསམ་བློ་བཏང་ཅིང་ནི་དེ་འདི་ལ་བསྔོ་བ་ཟེར་ཡོད། འདི་ལ་ཆོས་ནང་ལ་ད་བསྔོ་བ་ཟེར་དང་སྨོན་ལམ་ཟེར་ཡོད། དེ་ཡིན་སེམས་ཅན་གྱི་དོན་ལ་ཅིག་ཡང་ཅིག་འུའི་ལས་ཀ་བྱེད་བྱེད་དེ་ང་རང་གཅིག་པུའི་ཆེད་དུ་ཡིན་ནི་འོ་དེ་གི་གྲུབ་འབྲས་འབྲས་བུ་དེ་ང་རང་གཅིག་པུའི་ཆེད་དུ་ཐོབ་ཟེར་བ་མ་ཡིན་པ། ལྟོས་ལས་ཀྱི་ཆེད་དུ་ཕར་ལ་གཏོང་རྒྱུ་བྱུང་ལ། རྒྱ་ཆེན་པོ་ང་ཚོགས་རྒྱ་ཆེན་པོ་གསོག་པ་ཡིན་དོ། དང་ལོ་བསམ་བློ་གཏོང་ག་དེ་བསམ་བློ་མང་པོ་ཕྱུག་པོ་བཏང་བྱེད་བྱེད་ཡིན། མཇུག་བསྔོ་བ་ག་དེ་ཡང་སྨོན་ལམ་རྒྱག་ག་དེ་ལྟོས་ལས་ཀྱི་ཆེད་དུ་བསྔོ་བ་རྒྱག་བྱེད་བྱུང་ལ་ཕན་ཆེན་པོ་རྒྱ་ཆེན་པོ་དེ་ནི་ཅིག་མི་ཟད་པ་འོང་བ་ཡིན། འོ་དེ་ལ་མཇུག་བསྔོ་བ་དམ་པ་ཟེར་དེ་བྱུང་ན་དོ་རུང་ཤེས་བྱུང་ལ། དེ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེའང་དེ་བཞིན་ཏེ། དེ་དག་ཀུན་གྱི་ཕྱིར་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ལ་སོགས་པའི་སྒོ་ནས་དེ་ནི་ཚིག་སྨོན་ལམ་འོ་རང་ཅི་ཤེས་རྒྱུ་ར་འོ་དེ་ཐོག་ལས་སྐྱོར་དགོས་ཅིང་དེ་ནི་ལའོ་ཡིན། མ་སྐྱོར་ན་ཡང་དེ་མ་ཤེས་ན་ཡང་བསམ་བློ་དོག་དེ་བཏང་བྱས་ནས་འོ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྔོ་བ་སྨོན་ལམ་ཇི་སྙེད་རྒྱག་རུང་ངའི་སྨོན་ལམ་ཡང་འོ་ཅོག་ཡིན་དགོས་བསམ་རྗེས་སུ་ཡི་རང་བྱེད་ཅིང་ནི་འོ་ཅོག་བྱེད་ཅིང་བསྔོས་ནའང་ཅིག་བསྔོ་བ་དམ་པ་ཟེར་ན་འོ་ད་ཡིན། གང་ལྟར་ད་སྟབས་བདེ་བོ་གི་ནི་ཟེར་རེ་བྱུང་ངི་ད་ལྟའི་གནས་ནས་བྱུང་དེ་ནི་ཅིག་དང་ཤོས་ལ་བསམ་བློ་ལས་ཀ་ཇི་སྙེད་ཅིག་བྱས་ན་བསམ་བློ་གཏོང་སྟངས་ཀྱི་ཁྱད་པར་ལའོ་གཏོང་དགོས་ཅིག་ལས་ཀ་གི་ག་དེ་ཡང་དེ་ནི་ཁ་ཡེངས་མིག་ཡེངས་མ་ཡིན་པ་ཚུལ་དང་ལྡན་པ་ལའོ་བྱེད་སྟངས་བྱེད་ལུགས་མཐུན་པ་ད་སྐར་མ་གཅིག་བྱས་ན་འདྲ་ཆུ་ཚོད་ཕྱེད་ཀ་བྱས་ན་འོ་ད་གལ་ཆེ། ཐ་མ་ལ་དེ་བསྔོ་བ་དང་སྨོན་ལམ་རྒྱ་ཆེན་པོ་རྒྱབ་དགོས་ཅིག་དེ་བྱས་པ་ཟེར་བྱུང་ལ་དེ་ནི་འུའི་ལས་ཀ་མ་ཎི་གཅིག་བགྲངས་ན་ཡང་འདྲ་ཅིག་ཕྱག་རྡོག་པོ་གཅིག་ཕུལ་ན་ཡང་འདྲ་ལས་ཀ་ལའོ་ཅིག་བྱེད་བྱེད་དེ་ལས་ཀ་གི་བསོད་ནམས་ཀརྨ་ཟེར་ཕལ་གྱི་འོག་མ་ནས་འདི་གི་ཅིག་གྲུབ་འབྲས་འབྲས་བུ་གྱི་འོག་མ་ནས་འོ་དེ་དེ་མི་ཟད་ད། འཕྲོག་བརླག་མི་འདྲ་བ། མི་རུལ་བ། འོ་དེ་བྱུང་ལ། ད་རང་སངས་རྒྱས་ཀྱི་གོ་འཕང་སྲིད་ནམ་ཞིག་འུ་ཉི་མ་གཅིག་ད་སངས་རྒྱས་ཀྱི་མ་ནས་ཚེ་འདི་ལ་མ་སྐྱེས་ན་ཚེ་ཕྱི་མ་ད་ལོ། མི་ཚེ་མང་པོ་ཅིག་གི་ཤུལ་ལ་ཡང་སངས་རྒྱས་ཀྱི་དུས་ཚོད་ཅིག་ཤར་གྱི་མ་འོ་དེའི་བར་དུ། འོ་རེ་བེང་ནང་ལ་སེབ་བྱས་ནས་བོ་བོར་བྱུང་ལ་དངུལ་འདི་དེ་འོ་དེ་ཡི་དགེ་བ་འདི་ཉེ་བ་རེ་རེ་ལ་འཕར་འགྲོ་འཇོག་ལ་བསོད་ནམས་འདི་ཡང་འཕར་གྱི་ཡིན། འོ་དེ་ཡི་ད་བྱེད་སྟངས་བྱེད་ལུགས་འདི་འོ་ཅོག་གལ་ཆེ་བྱུང་ལ་འོ་ད་ཡིན། ད་འོ་དེ་ལ་དེ་ནི་ཆོས་ཀྱི་ནང་ལ་དེ་ནི་ཅིག་དམ་པ་གསུམ་ཟེར་གྱི་འདུག་དེ་ཡིན་སྦྱོར་བ་སེམས་བསྐྱེད་ཀྱི་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་ཟེར་ད་དམ་ཟེར་ནི་འོ་དེ་གི་ཐག་པ་འོ་ཅིག་ཤིང་རི་ལ་ཤིང་འགྲོ་ག་དེ་ཐག་པ་དེ་གི་ལའོ་དམ་ཅིག་ནི་ཁུར་ཁུར་རོང་ཞུ་ནི་ཤིང་དུ་མི་འཐོར་བ། ཨ་ནི་མི་ཚར་བ་མེད་དེ་འོ་ཅོག་ལ་ད་དེ་དེ་ཡང་དང་ཤོས་མགོ་ལ་བསམ་པ་བསམ་བློ་ལའོ་གི་ལ་དམ། དེ་ནི་ལས་དངོས་གཞིའི་སྐབས་ལ་ཡང་བསམ་བློ་ཀུན་སློང་གི་ཁ་ཡེངས་མིག་ཡེངས་མེད་རེ་གོ་ལའོ་གི་དམ། ཐ་མ་དེ་ལ་མཇུག་བསྔོ་བ་གི་དམ་ཟེར་ཐག་པ་གི་དམ་དམ་བྱུང་། དང་པོ་གི་དམ་པ་ཟེར་བྱུང་ན་དེ་ནི་མི་འཐོར་བ་འོ་གི་བསོད་ནམས་དགེ་བ་བྱེད་བྱེད་དེ་ལས་ཅི་ལའོ་བྱེད་བྱེད་དེ་གི་གྲུབ་འབྲས་བྱུང་བ་ནི་མི་འཐོར་བ་རང་སངས་མ་རྒྱས་ཀྱི་བར་དུ་ཐོབ་མཁན་ཡིན་དོ། འོ་དེ་ནི་དམ་པ་གསུམ་ཟེར་ད་གང་ལྟར་ཆོས་ཀྱི་ནང་ལ་དམ་པ་གསུམ་ཟེར་མཁན་ཡིན། ད་གང་ལྟར་ཅིག་བསམ་བློ་གཏོང་སྟངས་ཀྱི་ཁྱད་པར་གྱིས་དེ་དང་ལ་མ་ནས་བས། འོ་དེ་སྦྱོང་ལ་བསམ་བློ་བཏང་ཅིག་ནི་ཆོས་ཇི་སྙེད་ཅིག་བྱས་ན་འོ་དེ་དེ་ཆོས་ལའོ་ཐེག་པ་ཆེན་པོ་གི་ཆོས་གྲུབ་འབྲས་ཆེན་པོ་ཐོབ་བྱེད་ཀྱི་ཆོས་ཀྱི་ནི་དགེ་བ་རྒྱུ་ཆེན་པོ་འགྲོ་ཡི་ཆོས་དེ་ལ་ཟེར་མཁན་ཡིན་མདོར་ན། ད་དེ་ཆོས་གཅིག་པུ་ལ་བསམ་བློ་མ། འོ་རེ་འཇིག་རྟེན་མི་ཡི་ལས་ཀ་ཅིག་ཡང་འོ་ད་བསམ་བཏང་ཅིག་གི་ཅིག་ལ་ནི་རང་ལ་ཡང་སྐྱིད་པོ། མི་ཡང་ཡིད་ཆེས་འོང་ཅིག་དཔེར་ན་ད་དང་ཅག་གི་དུས་ཚོད་ལ་རེ་རེ་ཟ་ཁང་ནང་ལ་ལས་ཀ་བྱེད་ཀྱི་ཡོད་པ། རེ་རེ་ཅིག་གི་ཕེག་ཊི་རི་ཀོམ་པ་ནི་ནང་ལ་ཀོམ་པ་ནི་འདུག་ལ་ནང་ལ་ལས་ཀ་བྱེད་ཀྱི་ཡོད་རེ་རེ་ད་ཅིག་མི་སྦྱིན་བདག་ཆེན་པོ་ཡོག་ལ་ལས་ཀ་བྱེད་ཀྱི་མང་པོ་འོང་མ་ནི་ཨ། འོ་དུས་ལ་གི་བསམ་བློ་དང་ཤོས་ལས་ཀ་བྱེད་ག་དེ་བསམ་བློའང་ད་ལྟ་ངའི་གནས་གནས་བྱུང་ལ། བསམ་བློ་རྒྱ་ཆེན་པོ་བཏང་སྟེ་རང་གཅིག་པུ་བཏང་གི་ལས་ཀ་འདི་ང་གཅིག་ཟླ་བ་གཅིག་ལ་གླ་ཆ་རག་ཅིག་དང་ཟླ་བ་གཅིག་ལ་ད་སེ་ལ་རི་ལ་གླ་ཆ་ཅང་ཅིག་རག་གི་འོ་དེ་གི་བསམ་བློ་འདི་བཏང་། འོ་དེ་གི་ཟབ་ཀྱི་འོ་དེ་གི་ཚོད་ཀྱི་དེ་ནི་ལས་ཀ་འདི་ཡང་དགེ་རྒན་བྱུང་ལ་མི་དགེ་བྱུང་ལ་ཅེས་བསམ་བློ་འོ་དེ་གི་བཏང་། གི་ག་དེ་ཡང་དེ་ནི་ཅིག་མཚམས་མཚམས་མི་སྦྱིན་བདག་མིག་མཐོང་ག་དགེ་རྒན་བྱུང་ལ་བྱེད། སྦྱིན་བདག་མེད་ག་དེ་མི་དགེ་བྱུང་ལ་བྱེད། ད་ཟླ་བ་གཅིག་ཡ་ལ་ད་བར་ལ་དེ་ཡ་ལ་མ་ལ་ཅིག་ཅེས་མེད་རེད་ཅིག་དགེ་རྒན་བྱུང་ལ་མི་དགེ་བྱུང་ལ་ད་འུ་ཟླ་བ་གླ་ཆ་ལ་འོ་རོམ་མེད་ན་འུ་ཅོང་ལ་ཅིག་ལས་ཀ་བྱེད། ཐ་མ་འགྲོ་བ་ག་དེ་ཡང་དེ་ནི་ཅིག་ད་འུ་ཅོང་བྱེད་ལས་ཀ་ཙམ་བྱེད་འོ་དེ་བྱེད་བྱེད་ཀྱི་གྲུབ་འབྲས་ཀྱི་དངུལ་དེ་ཐོག་མ་ནི་འབྱོར་གི་མ་ནི་ཨ། འུ་ཅོང་བྱེད་པ་ཟེར་བྱུང་ལ། ད་ཟླ་བ་གཅིག་བྱེད་ལས་ཀ་བྱེད་ན་འདྲ་ཟླ་བ་གཉིས་ཙམ་བྱེད་འོ་དེ་གི་གི་ཁྲ་ལ་ཡ། དེ་ནི་དགེ་རྒན་རང་གི་ངོས་ནས་བསམ་སྤྱོད་ལ་ཡང་དེ་སྡུག་པོ་དུས་ཚོད་འགྲོ་མི་འགྲོ་བ། ཟླ་བ་གཅིག་ཟིན་འགྲོ་ཡི་ལ་རྒྱུན་རིང་པོ་འགོར་མཁན། རང་ངོས་ནས་སྡུག་པོ་དེ་ནི་ཏང་གི་སྦྱིན་བདག་གི་ངོས་ནས་ཡང་ཆ་ཞོག་བྱུང་ལ་དེ་ནི་ཅིག་མི་འདི་ལས་ཀ་ལའོ་འཇོ་བ་མི་སྐྱེ་ད། ཅིག་གི་ཡང་ཡོང་གི་ཁྱེད་ཀྱིས་ལའོ་མི་སྐྱེ་ད་ཟེར་མཁན་བྱུང་ལ་བྱས་ཀྱིན་ག་ལེ་ག་ལེ་ཁོ་རྒྱུན་རིང་པོ་མེད་ར་ག་ལེ་ག་ལེ་ཁོ་གདོན་གྱིས་ལྟར་གྱིན་བྱུང་། འོ་ད་མ་ཡིན་པ། དེ་བསམ་བློ་ངས་མ་ནས་བས་དེ་ཆོས་ལ་དམ་པ་གསུམ་ཟེར་མཁན་བྱུང་ལ། ཅིག་གི་ལས་ཀ་འཇིག་རྟེན་མི་སྐྱ་གི་ལས་ཅིག་བྱེད་ན་ཡང་དམ་པ་གསུམ་དང་ཚང་དགོས་ན་འོང་ཅི་ཡིན། དཔེར་ན། ལས་ཀ་གི་ག་དེ་ཟླ་བ་གཅིག་ལས་ཀྱི་ན་ཡིན་ད་ཟླ་བ་གཉིས་ལས་ཀྱི་ན་ཡིན་ད། རྒྱལ་སྤྱིའི་ལས་ཀ་རྒྱལ་སྤྱིའི་བསམ་བློ་འཁོར་ག་དེ་ཨོ་ངས་ང་རང་གི་ཆེད་དུ་ཟླ་བ་གླ་ཆ་འབྱོར་བྱེད་ཀྱི་ཆེད་དུ་ལས་ཀ་མ་ཡིན་པ་ལས་ཀ་དེ་ཅིག་སྦྱིན་བདག་གི་ཁོ་རང་གི་ཅི་ལས་ཀ་གི་འོ་དེ་གི་བསམ་བློ་དེ་དངོས་གནས་ལས་ཀ་དེ་ལའོ་འོང་ཅི་ལས་ཀ་དེ་སྦྱིན་བདག་ལ་ཡང་ཕན་ཐོགས་ཅི། མི་མང་པོ་ཅིག་གིས་ལས་ཀ་དེ་བརྟན་པོ་འོང་ཅི་གི་བསམ་བློ་ཁུར་ཅི་ནི་གལ་ཆེ་བྱུང་ལ། གི་ག་དེ་ཡང་དེ་ནི་ཅིག་ཟླ་བ་གླ་ཆ་གཅིག་པུ་ཅིག་གི་བསམ་བློ་མ་བཏང་པ་ལས་རང་གི་ལས་ཀ་བྱེད་བྱེད་དེ་དེ་སྦྱིན་བདག་ཁོ་རང་ལ་ཕན་ཐོགས་ཅི་དེ་ནི་སྦྱིན་བདག་གི་བརྒྱུད་ནས་མི་མང་པོ་ཅིག་ལ་ཕན་ཐོགས་ཅི་ཡོང་གི་འདུག་འོ་དེ་གི་བརྟན་པོ་ལའོ་ཅིག་བྱས་པ་སམ་གི་ག་དེ་ཡང་དེ་རང་གི་ལས་བྱེད་བྱེད་ཡོང་རེད་འོ་རེད་ཁང་པའི་ནང་ལས་ཀ་བྱེད་བྱུང་ལ་གལ་ཆེ་བྱུང་ལ་དགེ་རྒན་རང་གི་ངོས་ནས་ཡང་དེ་ནི་མི་ངལ་བ་སྡུག་པོ་མེད་ར། དེ་ནི་འཚེར་སྣང་མེད་པ་དེ་ཅིག་མཚམས་མཚམས་དགེ་རྒན་འཇོན་མི་གི་མེད་པ་སྦྱིན་བདག་གི་མིག་བལྟས་ནའང་འདྲ་མ་བལྟས་ནའང་འདྲ་ལས་ཀ་ལའོ་བྱས་པ་སོགས་མཚམས་མཚམས་སྦྱིན་བདག་གི་ཡང་ཡིད་ཆེས་འདི་མི་འདི་ལས་ཀ་ལའོ་སྐྱིད་སྡུག་ཡིན་སོང་མེད་དེ། འོ་དེ་ཙམ་མེད་ལས་ཀ་བྱས་ཟིན་ནས་དེ་ནི་རང་གི་གླ་ཆ་ཟླ་བ་གླ་ཆ་དེ་འབྱོར་མཁན་བྱུང་གི་སྟེང་ལ་དུ་རུང་རེ་ལ་བོ་ནོ་སི་ཟེར་གྱི་རེད་མི་དེ་དེ་ཅིག་ཨེག་སི་ཊ་ར་འོ་དེ་ག་ལ་དུ་རུང་རྔན་པ་ཐོས་པ་སྟེར་མཁན་བྱུང་བ་མེད་དེ། འོ་དེ་བྱུང་ལ་དེ་ལས་ཀ་གི་ཐང་ཡང་བྱས་པ་སོགས་ཀྱི་རང་གི་ངོས་ནས་ཡང་། སྐྱིད་པོ། མི་ཡིན་སྟངས་སྦྱིན་བདག་ཏུའང་ཅིག་ཡིད་ཆེས་བློ་གཏད་དེ་ནི་རྒྱུན་རིང་པོ་ལས་ཀའང་རྒྱུན་རིང་པོ་འབྱོར་མཁན་འོ་དེ་བྱུང་ལ། གང་ལྟར་ཅིག་དགེ་རྒན་ཁོ་རང་གི་བསམ་བློ་གི་འཁྱེར་སྟངས་ཀྱི་སྒོ་ནས་ལས་ཀ་གལ་ཆེ་བྱུང་ལ་གང་ཡང་སྐྱིད་པོ་དང་བདེ་བོའི་སྒོ་ནས་འགྲོ་བ་མེད་དེ། འོ་བྱུང་ད་ཆོས་ལ་ཡང་ད་ལྟ་ངས་ལན་ཡང་བྱུང་དགེ་དང་སྒྱིད་ལུག་ཅིག་ཤེས་པ་ཟེར་བྱུང་ལ་ཆོས་དེ་ཡང་ཐེག་པ་དམན་པའི་ཆོས་བྱས་ན་ཅིག་དོན་དག་ཁོ་ཐེག་པ་ཆེན་པོའི་ཆོས་རྒྱ་ཆེན་པོ་བསོད་ནམས་དཔག་ཏུ་མེད་པ་སོགས་ཅིག་གི་ཆོས་འོང་ཅིག་ངེས་བྱུང་། ད་གང་ལྟར་དེ་གི་ཞོར་དུ་ནི་མདོར་བསྡུས་ཙམ་ཅིག་གོ་བདེ་བོའི་གི་ལབ་ཀྱི་སྒོ་ནས་གནས་ནས་ངེས་བྱུང་། དེ་ནི་ཡིན་བ་ཙམ་ཡིན། ཐུགས་རྗེ་ཆེ།